གཞན་གཅེས་པར་འཛིན་ན། གནས་སྐབས་དང་མཐར་ཐུག་རྣམ་པ་ཐམས་ཅད་དུ་རང་ལ་ཕན་པ་ཁོ་ན་འབྱུང་བ་ཡོད། མི་ཚེ་གཅིག་གི་དབང་དུ་བྱས་པ་ཡིན་ན་ཡང་ཇི་ཙམ་གྱིས་གཞན་ལ་གནོད་པ་མ་བསྐྱལ་བྱས་གཞན་ལ་ཡང་ཕན་བཏགས་ནས། ག་ཚད་མང་ཕན་ཐོགས་ཡ་ག་ཚད་མང་བྱུང་བའི་ཚོད་ཀྱིས་གྲོགས་པོ་མང་པོ་ཡོང་གི་རེད། སོ་སོ་ལ་བའི་དངོས་གནས་ཅིག་བསམ་པ་རྣམ་དག་གི་བའི་བློས་འཁེལ་བའི་མི་ཨེ་ནི་མང་པོ་ཡོང་གི་རེད། དེ་བྱུང་ན་མི་ཚེ་དེ་སྐྱིད་པ་ཡོང་གི་རེད། རེད་བ། ཇི་ཙམ་གྱིས་རང་དོན་ཁོག་བཅུག་བྱས་བྱས། སོ་སོ་རྐྱང་རྐྱང་བསམ་བློ་བཏང་མིའི་སྒང་ལ་བ་ད་ཅིག་མགོ་སྐོར་བཏང་ན་ཨེ་དྲག་ཐུབ་ཚོད་བཤད་ན་ཨེ་དྲག་ད་ག་ད་སོ་སོ་ཁེ་བཟང་ཡོང་ཡ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་བ་ད་གཡས་ལ་བལྟས་ནས་བ་ད་དེའི་ག་སོག་རེད། ད་བློས་འཁེལ་ཡ་ཞིག་མེད། ད་ཁོས་ང་ཡ་ག་སོག་རེད་རྣམ་འགྱུར་ཡག་པོ་རང་མེད་བསམ་པ་རེད། རྣམ་འགྱུར་ངན་པ་བཟོ་དགོས་ཡ་དེ་སྐྱེས་པའི་ཉིན་མོ་དེ་ནས་རྣམ་འགྱུར་ངན་པ་ཆགས་ཡོད་མ་རེད། སོ་སོའི་བྱེད་སྟངས་དེ་རང་དོན་ཁོ་རང་བསམ་བློ་བཏང་བྱས་མི་ཐུག་ཚད་ལོག་ལ་ཡ་ག་འདྲས་སེ་མགོ་སྐོར་བཏང་བཏང་བ་དགའ་འདུག་བ། ཅིག་ཉམ་ཆུང་བར་བརྗོད་ན་དེའི་དཔལ་ལས་འཁྲབ་བྱས་དེ་ནས་ཏོག་ཙམ་ཨེ་ར་མེ་ར་ལྟ་ཡ། སོ་སོ་ལས་དམན་པ་བྱུང་ན་དེ་ཐུབ་ཚོད་བཤད་ནས་དེ་ནས་ཕོག་ག་འདྲས་སེ་ནས་ཕོག་པ་དགའ་འདུག་བ། ཡང་མི་བླ་མ་དཀོན་མཆོག་བརྗོད་པ་ཡིན་ན་མགོ་སྐོར་བཏང་ནས་ངས་ཁེ་བཟང་ག་འདྲ་ཟས་པ་དགའ་འདུག་བ། དེ་འདྲ་ཕྱིན་པ་ཡིན་ན་ཕར་ཕྱོགས་དེ་དེ་མི་རེད་བ། ག་ཚོད་ཅིག་ཤེས་ཀྱི་རེད་བ། ཨོ་ད་མི་ཁོ་ད་མི་ད་བསམ་པ་ཅིག་སུས་ནས་དྲན་གྱི་རེད་བ། ས་དེ་འདྲ་ཡིན་དུས་ཐ་མར་བ་དེ་གཡས་ལ་བལྟས་ནས་བློས་འཁེལ་ས་མེད་དེ་ངས། གཡོན་ལ་བལྟས་ནས་བློས་འཁེལ་ས་མེད་དེ་བ། མདུན་ལ་བལྟས་ནས་བློས་འཁེལ་ས་མེད་དེ་བ། རྒྱབ་ལ་བལྟས་ནས་རྒྱབ་ལ་བསམ་བློ་བཏང་པ་ཡིན་ནས་དོགས་པ་ཟ་དགོས་ཡ། སྐྱིད་པོ་སྐྱིད་པོ་འདུག་ཡིན། རེད་བ། བསམ་པ་དེ་རང་ད་ང་སྐྱིད་པ་བྱུང་ན་བསམ་པ་ཅིག་ང་གི་སྟོབས་དང་ལྡན་པ་རུ་ང་ཕུན་སུམ་ཚོགས་པ་ཅིག་གཞན་ལ་ལྷག་པ་རུ་ཅིག་བྱེད་བསམ་པའི་ཐོག་ནས་མགོ་སྐོར་དང་ཐུབ་ཚོད་བཤད་གཡོ་སྒྱུ་བཤད་ཁྲམ་པ་བཤད་བྱས་པ་རེད། བྱས་པའི་འབྲས་བུ་ཁོ་སོ་སོ་གྲོགས་མེད་གཅིག་པུ་མགོན་སྐྱབས་མེད་པ་ཞིག་དེ་བསྡད་རྒྱུ་རེད། ཐ་མ་རུ་དེ་ཤི་བའི་ཉིན་མོ་དེ་རོགས་པ་ཚང་མ་ལོག་གི་ད་སྟབས་ཡག་སོང་ཁོ་ཤི་ཤག་ཟེར་མི་ཚང་མ་ལོག་གི་སྨོན་ལམ་རྒྱབ་སེམས་ཁྲལ་བྱས་མ་ཎི་གྲངས་བྱས་ཚབ་ལ་ཡ་ཕན་པོ་བྱུང་ཟེར་ལབ་བསྡད་ཅིག་ཆགས་ཀྱི་རེད་བ། ག་ཚོད་ཐུབ་ཐུབ་ཀྱི་བསམ་པ་བཟང་པོ་བྱས་ཕན་སེམས་བྱས། ཀུན་གྱི་པའི་མཛའ་བོ་ཡིན་བསམ་པ་བྱས་བྱས་འདུག་བྱས་པ་ཡིན་ན། སོ་སོ་དཀའ་ངལ་འཕྲད་པ་ཡིན་ནའི་གཡས་ལ་ཡང་རེ་ས་ཡོད། གཡོན་ལ་ཡང་རེ་ས་ཡོད། མདུན་ལ་ཡང་རེ་ས་ཡོད། རྒྱབ་ལ་ཡང་རེ་ས་ཡོད་བསམ་པ་ཞིག་ཡོང་གི་རེད་པ། མི་འདུག་གས་ཡ། ང་ཚོ་བོད་པའི་ཁ་དཔེ་ལ་ཡོད་པ་ནང་བཞིན། ཡུལ་གང་སྐྱིད་ཕ་ཡུལ། གནས་གང་བཟང་ཕ་ཡུལ། ཨེ་ནི། གར་ས་དེ་སུ་བྱམས་ཕ་མ་ཟེར་བ་ནང་བཞིན། དེ་འདྲ་བྱུང་ཡ་དེ་སོ་སོ་ཞིག་ཡོད་རེད་པ། སོ་སོའི་བསམ་བློ་གཏོང་ཕྱོགས་ཀྱི་སོ་སོ་ཀུན་ལ་ཡ་མཛའ་བོ་བྱས། ཀུན་ལ་བསམ་པ་རྣམ་དག་བྱས། དྲང་པོ་དྲང་བཞག་བྱས། རྒྱབ་མདུན་ངོ་ལྐོག་མེད་པ་བྱས་ན་མཛའ་བཤེས་ཆགས་ཀྱི་རེད་པ། རེད་པ། མཛའ་བཤེས་ཀྱི་སྐོར་དེ་བའི་ས་ཆ་བྱུང་ན་དེ་ཕ་ཡུལ་རེད་པ། ད་སྐྱིད་པོ་འདུག་པ། སོ་སོའི་སྐྱེ་སའི་ལུང་པ་ཡིན་ནའི་གཡས་གཡོན་ཚང་མ་ལོག་དགྲར་ལངས་བྱས། ཁྱིམ་མཚེས་གྲོགས་པོ་ཚང་མ་ལོག་དགྲར་ལངས་བསྡད་ན་ཕ་ཡུལ་ཡིན་ནའི་སྐྱིད་པོ་གང་མེད་པ། རེད་པ་ཡ། མ་རེད་པས། ས་ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། མིང་ད་བཙན་བྱོལ་བ་རེད་དེ། ཡིན་ནའི་ད་གཡས་གཡོན་ག་པར་ཕྱིན་པ་ཡིན་ནའི་ང་ཚོ་བོད་པ་ཡ་ཅིག་དགའ་པོ་བྱེད་མཁན། བོད་པ་རོགས་བྱེད་མཁན། བོད་པ་གྲོགས་པོ་ཕལ་ཆེར་མང་པོ་ཡོད་རེད། དེ་བོད་པ་རྒྱུ་ཡོད་ནས་གྲོགས་པོ་ཆགས་པ་ཡིན་མ་རེད། བོད་པ་ལ་ཤེས་ཡོན་ཡོད་ནས་གྲོགས་པོ་ཆགས་པ་ཡིན་མ་རེད། བོད་པ་སྤྱིར་བཏང་ལ་བཤད་པ་ཡིན་ན་ཕལ་ཆེར་མི་རྒྱུ་འབྲས་བརྩི་མཁན། བདེན་པ་བདེན་ཐུབ་དེ་འདྲའི་ཅིག་ལ་མཐོང་བྱས། རྒྱ་གར་ནང་གི་ཚོང་པ་ཚོས་བོད་པ་དགའ་པོ་བྱེད་འདུག་བ། དངུལ་རྔམ་སྟོན་སྤྲད་ཀྱི་འདུག་བ། ཞེས་སུས་ཡིད་ཆེས་བྱེད་རེད། ད་དེང་སང་ཏོག་ཙམ་སྡུག་ཏུ་འགྲོ་གི་མེད་ན་མ་གཏོགས་གཞན་སྔ་མོ་དེ་འདྲ་རེད་ཤག་ཨམ་བར་ས་དེ་བ་ནས་སུ་ཇཱ་ཚོང་ཁང་འགྲོ་མཁན་ཚོ་གྲས་ཀྱིས་དེ་ནས་བལ་ཉོས་ཅི་རེད་ཟེར་ཙ་ནས་དངུལ་རྔམ་སྟོན་དངུལ་གཞུག་གུ་སྤྲད་རྒྱུ་བྱས། ཚོང་ཟོག་དེ་དེ་སྔས་ལ་གནང་། ཡིད་ཆེས་ཤིག་འདུག་ཕྱི་རྒྱལ་དུ་བ་ལས་དེ་འདྲ་ཡོང་བསྡད་ཀྱི། ས་དེ་ཚོ་གྲས་དེ། བོད་པ་རང་ཉིད་ཀྱི་ངོས་ནས་བསམ་པ་རྣམ་དག་རྒྱུ་འབྲས་སྤངས་པའི་གཡོ་སྒྱུ་སྐྲག་ལངས་མ་བྱས་པ་ཞིག་བསྡད་དུས་མིས་ཆ་བཞག་འདུག་ད་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འཕྲལ་དུ་ང་ཚོ་མི་ཚེ་རང་རང་ཆ་བཞག་ནས་ཕལ་ཆེར་གྱི་ཅིག་བསམ་པ་བཟང་པོ་བྱས། མི་ལ་ཕན་བཏགས། ཐ་ན་དུད་འགྲོ་ཚུན་ཆད་ལོག་ལ། ཕར་བྱམས་པོ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་བ།